ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་རིང་ང་ཁ་ཅིག་ལོག་བས། ང་ཚོ་ཆུང་ཆུང་སྐབས་སུ་ཨིན་ཆི་ཡོད་ཡ་ཁ་ར། སློབ་གྲྭ་དེ་མ་སྤུ་རུ་བརྙས་བཅོས་བྱེད་ནི་རེད། མི་རྒན་པ་རུ་བརྙས་བཅོས་བྱེད་ནི་ད་ཁ་ལོར་དགེ་རྒན་འདུ་གཅིག་བྱེད་ནི་ང་ཚོ་ལམ་སང་པཱ་ལགས་ཨ་མ་ལགས་འགྲམ་ལ་ཁ་ལོར་ད། ཨིན་སྐད་ནང་ལ་ན་པཱ་ལགས་ཨ་མ་ལགས་འགྲམ་ཀམ་པི་ལེན་བྱེད་འགྲོ་གི་ཡ་ང་ཚོ། འོ་ནི་རང་སོང་ང་ལ་ཡ་བརྙན་ཐུང་བ་ལ་ཡ་ཆེ་ཁེ་སོང་བྲིས་ད་ཡ། ད་ངས་དེ་རེ་ང་རང་ཨ་མ་ལགས་ལ་ཀམ་པི་ལེན་བྱེད་པ། ད་ངའི་ཨ་མ་ལགས་ཡ་ཁྱེད་ཚོ་རང་སོང་ཚང་མ་ལ་མོ་རེ་ལན་རྒྱག་ལས་ཤི་ད། འོ་འདི་ད་ཧ་མ་སི་ད་སྐབས་ཀྱི་ར་གི་ཁ་ཅིག་གི་ཧ་ད་ངའི་ལམ་ཡ་ཁ་གོ་ཅི་ཡ། ནི་འདི་བྲིས་ན་ད་ཨ་མོ་ཚོ་ཡིན་གྱི་ཡི་གེ་ཨེ་འདྲི་ཁ་ལོ་རེ་ཀློག་ཤེས་ནི་ཡ་ཞུ་ཞུ་གོ་ཚུལ་མ་རེད་ཡ། འོ་འདི་གི་ཡ་ཨ་ནི་ཨེ་འདྲའི་ཀ་མེན་སྤྲད་འགྲོ་ད་ཀ་མེན་ཀློག་ཡ་འགྲོ་ད་ཨེ་འདྲའི་ཤེས་གོ་མ་རེད་ཡ། ད་འོ་འདི་ངས་ཡ་ཀོ་མཆན་བྲིས་རྒྱུ་འཛུལ་ལོ། ཨ་ནི་ཨ་མ་ལགས་ལན་རྒྱག་ད་ངའི་ཚབ་ཡ། ཨ་མ་ལགས་རེ་ཌི། ཨོ་ཁེ། ཨོ་ཁེ་ལབ་མ་ད་ཡ་ཡ་བོད་སྐད་གཙང་མ་རྒྱག་མི་འདུག་ལེར་ད། ལགས་སོ། བོད་སྐད་གཙང་མ་རྒྱག་མ་ལེར་འདི་ལ་ར་ད་འོ་འདི་འགོ་དང་པོ་འོ་འདི་ད་ང་ཡ་ང་ཐེ་ས་མ་རེད་ཡག་པོ་ཤེས་འདུག་ད་ཡ། ང་ལ་ཡ། ད་ང་ཀོ་མེན་ལབ་ཡིན་ད་ལོ་ཁབ་ཏུ་ཀོ་མེན་ལབ་ན་ལེ་ལ་ཟེར་ཨ་མོ་ནས་ཆེན་འགྲོ་ལ་ན་དེ་ཅི་ཡིན་མ། ང་ལ་ཡ་ཀོ་མེན་མང་ཤོས་ད་ཅིག་ཅིག་ཁ་ལོ་ད། རྟག་པར་ལས་དེ་འགྲོ་ཡོད་ར་འོང་དེ་ཁ་ལས་ལ་བ། བོད་སྐད་གཙང་མ་རྒྱག་བོད་སྐད་ཁ་ལོ་རེད། བོད་སྐད་ག་ཚོད་ཐུབ་ཐུབ་གཙང་མ་རྒྱག་འབད་བརྩོན་བྱེད། བོད་སྐད་ཡག་པོ་རྒྱག་བོད་སྐད་མང་སེ་རྒྱག་ཨེ་འདྲ་ཡོད་དེ་ཡ། འོ་འདི་ལ་ཧ་ལས། འདི་འདིར་ད་ད་ཡ་ངའི་ཀོ་མེན་ཡག་པོ་སྡུག་ཅག་ཚང་མ་སྤྲེལ་ཁྲ་རང་ལ་ཡོད་དེ་ལོ། ཨེ་འདྲ་བོད་སྐད་ད་ཡག་པོ་རྒྱག་ཡས་ཀྱི་ཐབས་ཤེས་མི་སུ་ཡིན་ནའི་བྱེད་ཀྱི་ར། ཡིན་ན་པས་ང་ཚོ་སོ་སོའི་ལུང་པ་ལ་མ་རེད། མིའི་ལུང་པ་ལ་སླེབས་ཡོད་རེད། སླེབས་དུས་ཙམ་པ་ལ་འཚར་ལོངས་ཁོ་ཡི་མིའི་ལུང་པ་ནས་བྱེད་དུས་ཏོག་ཙམ་འདྲེས་འགྲོ་ད་ཡིན་ནའི། ང་ཚོ་ཚང་ང་ཚོ་སྤུ་གུ་ད་ག་བ་ང་ཚོ་ཡིན་ནའི་བོད་སྐད་གཙང་མ་རྒྱག་ཡས་ཀྱི་ཐབས་ཤེས་ད་དཔེ་མང་པོ་བྱེད་ཀྱི་ཡོད་ད་ང་ཚོ་ཡིན་ནའི་མཚམས་མཚམས་ཡང་ཚིག་ཁ་ཤས་གཏན་དུ་ང་ཚོ་བེད་སྤྱོད་བཏང་བསྡད་ཡས་དེ་འདི་པར་འཛུལ་འགྲོ་ད། དཔེར་ན་ཆ་བཞག་ན་ཚང་མ་ལོ་ལབ་ཡས་དེ་ལ་པུ་ར་པུ་ར་ལབ་ཡས་དེ་བེད་སྤྱོད་ཞུ་བཏང་དགོས་རེད། ཨ་ནི་སོ་སོ་ཧ་གོ་གི་འདུག་ད་ཡིན་ནའི་པར་ལ་ཡང་ཤོར་འགྲོ་གི་འདུག་འོ་འདི་རེད། ཡིན་ནའི་རེད། ག་རེ། ང་ཚོ་ཁ་ལོར་ངའི་པཱ་ལགས་ཨ་མ་ལགས་ཁོང་ཚོ་ཡ་བོད་ནང་ལ་ཡོད་དུས་ཙམ་པ་ད་སྙིང་རྗེ་བོད་ཡིག་འདི་ཤེས་ཡས་ཆེད་དུ་ཁ་ཅིག་ལ་ཁ་འཛིན། ཧ་ད་གོང་ཚད་དེ་མ་ད་འདི་ངའི་གོང་ཚད་དེ་ང་སླེབས་དུས་ཙམ་པ་ལ་ང་ལ་ལས་ཧ་ཏེ་སོ་ནང་ལ་དགོང་དག་ཡོད་མ་རེད། ཆུ་མེད་པ་རེད་དེ་ལས་ང་ལ་རེད་ལ་སྟ། ཆུ་མེད་པ་རེད་ད་ལེ་ལོ་ར་ཡ་འདི་ལམ་པ་ནི། འདི་རྒྱབ་ལོགས་ལ་ཡ་ཆུ་མེད་ཕི་ཡས་དེ་ཡ་དགོང་དག་ཆུ་མེད་ཕི་ཡས་དེ། འདི་རྒྱབ་ལོགས་ལ་ཡ་ཀེཆ་ག་རེ་ཞིག་ལབ་པ་རེད་ད། ཊིག་ག་རེ་ཞིག་ལབ་པ། མཆོད་མེ་ཕུལ་ན་ལ། མཆོད་མེ་ཕུལ་དུས་ཙམ་པ་གཅིག་མཆོད་མེ་ཕུལ་དུས་འདོན་འདི་སུས་བྱེད་ཀྱི་རེད། མར་མེ། མར་མེ་ལ་སུས་ལབ་ཀྱི་རེད། མར་མེ། བླ་མ་ཡིན་ན་སངས་རྒྱས་ནི་གཅིག་མཆོད་མེ་ཕུལ་དུས་ཙམ་པ་ཡ་མར་མེ་ལ་མར་མེ་ལ་ནི་ཞལ་འདོན་འདྲ་ཅིག་འདོན་ཅིག་འདུག་ཡ། འོ་འདི་འདོན་ཡ་ལ་ཟིན་གྱི་མི་འདུག་འོ་འདི་མ་འདོན་ན་མཆོད་མེ་ཕུལ་ནི་ཆོས་མ་འགྲུབ་ལ། ཉི་མ་རྟག་པར་འདོན་གྱི་ཡ་འདོན་འདོན་འདི་རྗེས་ལ་ཡ་ངག་ཐོག་ལས་ཅིག་མོ་འདི་ཡ་ད་འོ་འདི་རྗེས་ལ་བྱེད་དུས་ཡ། ཨ་མ་མོ་རང་གི་ཡ་ཊིག་ཅིག་རེད་ཤི་ད་ང་ལ་མི་འདི་བོད་ཡིག་ང་ཚོ་ཨེ་འདྲ་འགྲོ་བྱེད་ན་མ་གཏོགས་གཞན་པ་དུས་རྒྱུན་དུ་བོད་ཡིག་ཀློག་བསྡད་ག་ཅིག་འདི་ཡོད་མ་ར། ང་ཚོ་ཁ་ལོག་རེད་གོམས་གཤིས་འདི་ཡོད་མ་རེད། པྲེག་ཊིས་འདི་ཡོད་མ་ར་ཡ་ཀློག་ཡ་ག་ཅིག་ལས་ཀ་འགྲོ་མེད་ད་བོད་ཡིག་ཀློག་ཡ་འགྲོ་ཡ། Day to day life ལ་ལས་ཀྱི་ཡོད་ད་དུས་རྒྱུན་དུ་ག་ཅིག་ལ་འོང་འདི་བཞིན་ད་ཨེ་འདྲ་འགྲོ་ཅིག་ཊྲའི་བྱེད་དགོས་ར་ད་པཱ་ལགས་ཨ་མ་ལགས་ཁོ་རང་ཚོས་ཨོ་ང་ལག་པ་ཡོད་ནག་པོ་ཅིག་ཞམ་འདུག་ལག་པ་ཡོད་ནག་ནག་ཅིག་སྦག་པ་ད་ཡང་མང་དྲགས། ཨ་ལེ་འོ་ཨ་འདི་ཅར་གཅིག་ཡ། སྦག་པ་ཁ་ལོ་རེད། ང་སྦག་པ་དང་འབྲུ་ད་ཡ་མ། འོ་འདི་སྐབས་སུ་ཚོ་ཨ་འདི་རོ། ད་འདི་ཚོ་ད་འདི་ད་ཀོ་མེན་ད་མར་ད་ཡ་ད་ག་མི་མང་པོ་ཅིག་ཡ་ཁ་ལོ་འདུག་སྦག་པ་དང་འབྲུ་ད་ཨ་སྦག་པ་དང་ཁྱིམ་ཐོག་འབྲུ་སྦག་པ་ཡག་པོ་བཏང་གི་འདུག་འདི་ལས་འདི་ཡ། ཨ་ནི་ག་རེ། སྦག་པ་དང་གཉིས་འདུག་མང་སི་ད་ལས་འདུག་འོ་འདི་ལ་མ་ཁ་ལས། སྦག་པ། ཏིས་སྐད་ཆེན་པོ་ཡོད། སྦག་པ་དེ་ར་ང་ནི་དང་པོ་འདི་ལ་ང་སྦག་པ་ཡག་པོ་བཏང་ཡོད་བཏང་མ་རེད་འདི་ལ། སྦག་པ་ད་ཡག་པོ་བཏང་གི་རེད། ཆུང་ཆུང་སྒང་ནས་བཏང་གི་ཡོད་རེད། ཡིན་ནའི་དེ་ང་ནི་ང་རང་དེ་འདྲའི་སྦག་པ་དེ་འདྲ་ཤེས་ཀྱི་ཡོད་མ་རེད། དེ་འདྲའི་དགའ་པོ་ཡང་མེད་ལ། དེ་དབྱིངས་ཡང་མེད་ལ། ཨ་ནི་དེ་ཙམ་པ་ལ་ང་ནི་དེ་མི་འདི་ལྡབ་འདི་མང་པོ་བྱེད་ར་འོ་དེ་ང་ནི་ཞེད་སྣང་དཔེ་སྐྱེ་གི་འདུག་ར། འོ་འདི་འདྲ་ཡིན་ནའི་དེང་སང་ད་ཚང་མ་ལོ། སྦག་སྦག་ད་དེ་འདྲའི་དགའ་པོ་ར། ང་ཚོ་ནང་སྦག་སྦག་ཡག་ཤོས་བཏང་གི་སུ་ར་མ། སྦག་སྦག་ཡག་ཤོས་སུ་བཏང་ང་ཚོ་ནང་། ནང་ནས་སྦག་སྦག་ཡག་ཤོས་ཊེ་ནིང་བཏང་དགོས། ཨ་མ་པོ་ལ་ཡོད་འཇོག་ཚོར་དང་རྒྱབ་ལ་ཡོད། མི་ང་མེད་དུས་ཙམ་པ་ཡ་མི་དེ་ཚོ་ལ་ཨེ་འདྲ་ལབ་པག་པ་སྐད་ཆ་འགྲོ་ལེ། པག་པ་ད་ངའི་བུ་མོ་པག་པ་ཡག་པོ་བཏང་གི་འགྲོ། དེ་བུ་མོ་པག་པ་ཨེ་འདྲ་ཡག་པོ་བཏང་གི་འགྲོ་ལེར་ད། ང་བཏང་ནས་འགྲུལ་ར་ད་ང་ར་ང་ཨེ་འདྲའི་ཊི་རིབ་འགྲོ་ད་ཨེ་འདྲའི་འགྲུལ་ར་འཁྱམ་ག་འགྲོ་འགྲུལ་ར་ཡང་སེམས་འདྲ་ཡོད་ཅིག་འཁྲུན་ཆོད་འཁྲུན་ཆོད་ཉི་མ་ཏག་པ་ཕུལ་བར་ད་ཡང་འཁྲུན་ཆོད་འཕར་མ་རོ་བཏང་ཡ་འགྲོ་ཡ་འཁྲུན་ཆོད་ཐོད་པ་རོ་བཏང་ཡ་འདྲ་ཡོད་ཆེ་རེད་ཡ། ནི་གཞན་པ། ཨོ་འདི་གཅིག་འདུག་མི་གཅིག་འདུག་ར། ང་ལ་ག་དུས་བརྙན་ཐུང་ཚང་མ་བ་ལ་བརྙན་ཐུང་ཚང་མ་བ་ད་ལྟ་བརྙན་ཐུང་གཅིག་གཉིས་ལ་ཡ་ཁོ་བི་ཟི་ཤ་ཡིན་ཟེར་སླེབས་མ་སི་ཡ། ཁྱོད་བུ་ཡི་བུ་མོ་ཡིན་ལ་ནི་ཡ། ཀོ་མེན་ཉི་མ་རྟག་པ་རེད་ཉི་མ་རྟག་པ་ཁྱོད་བུ་ཡི་བུ་མོ་ཡིན་ལ་ནི་བྲིས་ད་ཨ་ནི་གཅིག་ལ་ལ། མི་དེ་ད་ཁོང་ཁྲོ་མ་ཟ། ཀླད་པ་དེ་ཐང་ཐང་མེད་ཡོད་རྟགས་རེད། ཁ་ས་བུ་མོ་ཡིན་པ་མཐོང་གི་འདུག་བ། ཁ་ཕོ་ནི་སྐྱེས་མི་འདུག་རྒྱ་ནི་སྐྱེས་མི་འདུག་བུ་མོ་རང་རོ་ཨ་ནི། བུ་མོ་ཡིན་བུ་ཡིན་ལ་ནི་ད་འབྲེལ་བ་བར་ཆགས་ཀྱི་མི་འདུག་འདི་ཁོང་རང་ཀླད་པ་དེ་ཐང་ཐང་མེད་པའི་རྟགས་རེད། ཡང་མེད་ན་མིག་ཐང་ཐང་མེད་ཡིན་བུ་འདྲ་བོ་འདྲ་བོ་མཐོང་གི་ཡོད་ཀྱི། བུ་མོ་རེད་བུ་མོ་བུ་རྐྱང་པི་བ་ཁོ་རང་བུ་མོ་ཡིན་འདུག་ཡང་འདི་དུག་ལོག་ཡང་འདི་ཡོད་བུ་མོ་འགྲོ་གྱོན་དགོས་མ་ར་ཙམ་ཙམ་དུག་ལོག་མོ་རང་དེ་ཆུང་དུས་ནས་ར་དུག་ལོག་བུ་ཡི་དུག་ལོག་འགྲོ་ཨ་ད་ཅིག་ལབ་ཀྱི་འདུག་ཨ་ཡ། ཧིབ་ཧོབ་ཀྱི་དུག་ལོག་ལས་ཧིབ་ཧོབ་མ་གཏོགས་གཏོང་བོ་ཡང་། ཨོ་འདི་འདྲས་དགའ་པོ་ཡོད་རེད་སྙན་མ་ནས་དེ་ཡང་སོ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 འི་གི་འདི་རུ་བ་ཨིན་རུ་བ། མ་གཞི་བུ་མོ་བུ་རྐྱང་རེད་ད། ཁ་ཕོ་ནི་མེད། རྒྱ་ནི་སྐྱེས་མེད་ཁ་ཕོ་ནི་སྐྱེས་མེད། ད་ལབ་ར་ཚོ། ཨ་ནི། གདོང་པ་འདི་ཚོས་བུའི་གདོང་པ་འགྲོ་ཕོ་གདོང་འགྲོ་འོན་ཏེ་ཡོད་མ་རེད་བུ་མོ་བུ་རྐྱང་ར་ཡོད་ར་མ། ཨ་ནི་གཅིག་ཡོད། ད་ནི་བོད་སྐད་གཙང་མ་རྒྱག་ཀླད་པ་ཐང་ཐང་མེད་ཡིན་གྱི་ར། བོད་སྐད་གཙང་མ་རྒྱག་ལ་ངས་འདི་དང་། འོ་དེ་འདྲ་ཞིག་ཡ་ཡང་ཅིག་ཁ་ཏིཤ་ལ་ཨེ་ལེ། ར་མ་ལུག་རེད་ལེ། ར་མ་ལུག་ལ་ན་ག་རེ་ལབ་པ་རེད། ར་མ་ལུག་ལ་ང་ཚོ་འདི་ཡ་ར་ར་བའི་མ་ཡིན་པ་ལུག་པའི་མ་ཡིན་པ་ལུག་འདི་འདྲ་ཡིན། ད་ག་ལོ་རེད། བོད་པ་གཙང་མ་འདྲ་བོ་མེད་ན་ནི་ར་མ་ལུག་འདྲ་བོ་ལ། ང་ནི་བོད་པ་བོད་རྐྱང་གཙང་གཙང་རྐྱང་ཡིན། མོ་པ་ལ་ནི་བོད་པ་བོད་རྐྱང་གཙང་གཙང་རྐྱང་རེད་རོ། ར་མ་ལུག་དེ་འདྲ་རྩ་ནས་མེད་ར། གཙང་གཙང་རྐྱང་ཡིན་བོད་པ་བོད་རྐྱང་གཉིས་ཀ་སྤྲོད་ནི་མ་གཏོགས་བོད་པ་བོད་རྐྱང་ཡིན། གཅིག་བོད་པ་བྱས་གཅིག་རྒྱ་གར་འདྲ་བོ་གཅིག་ཡང་གཅིག་ཕྱི་རྒྱལ་འདྲ་བོ་གཅིག་ནེ་པ་ལི་འདྲ་བོ་ཨེ་འདྲ་མ་རེད་གཉིས་ཀ་བོད་པ་བོད་རྐྱང་གཙང་གཙང་རྐྱང་ཡིན། ཨ་ནི་ར་མ་ལུག་ལ་ན་ག་རེ་ལབ་ཡོད་ན་ནི་ངས། ཨ་ནི་ཡ། ཁ་ཤས་ཀྱིས་ཁ་ལ་ཞིག་ལབ་ཨེ་ལེ་ཞིག་ག་རེ། ང་ཡང་མ་རི་ཀོ་འགྲོ་ལེ་ཞིག་ཨ་མ་ལ། མ་རི་ཀོ་འགྲོ་ལ་འདི་ཁྱོད་རླུང་ལངས་དགོས་མ་རེད་མ་རི་ཀོ་ད་ག་འདྲ་འདུག་གཟུགས་པོ་ཡག་ག་བྱེད་འདུག་ཨ་ནི་བོད་ཆས་འདི་ཚོ་གོན་ན་ལེན་པ་བྱེད་འདུག་ཨ་ནི་གཞས་ཞབས་བྲོ་འདི་ཚོ་མཁས་པ་བྱེད་འདུག་ལྷག་དཀར་འདི་ཚོ་ལ་དང་དུ་བླངས་ནས་གཞས་འདི་བུ་མོ་བུ་མོ་ལ་ཡག་ཁྲིད་ད་མ། བུ་མོ་ལ་ཡག་ཁྲིད་ད་མ་དེ་ལ་ཁྱོད་རླུང་ལངས་དགོས་མེད། ང་ཕོ་འགྲོ་མ་ས་ང་ཕོ་མ་ས་ང་ཡ་གྱི་མོ་འགྲོ་ཁ་ཅིག་ལབ་དགོས། མི་དེ་ཚོ་མི་ཁ་ཤས་ཤིག་འདུག་ད་ཀྲོམ་བོའི་ལབ་འགྲོ་དང་ཁ་རེ། མ་རི་ཀོ་ལབ་འགྲོ་འཛུལ་ཡ་ཁོང་ཚོ་གི་ཨིན་དྲི་འགྲོ་དང་ང་ཚོ་རྒྱ་གར་ན་ཡིན་ན་ག་ལི་འགྲོ་ཏི་ཡ་མི་ལ་ག་ལི་འདྲི་རྒྱུ་འགྲོ་ནག་པོ་ལབ་རྒྱུ་འགྲོ་ཚོར་རྒྱུ་སོང་ང་ད་ནག་པོ་འགྲོ་ཚོར་རྒྱུ་འགྲོ་ཨིན་དྲི་ལ་ངས་ཞུ་བ། ཁོ་རང་ཚོ་ཏུ་སྟ་ན་ར་གདོང་ནས་ཞེ་ན་ཚོ་དཔེ་ཡོད་ད་རེད་ཨུ་ནི་སོ། དྲི་ངན་དེ་ཚོ་ཁོ་རང་ཚོ་ཡོད་འདི་ཡོད་མར་པར་ཡོད་མར། ཁོ་རང་ཚོ་ར་གདོང་པ་འདི་ར་གདོང་པ་འདི་ར་བཅོམ་ཉ་རུ་ཡོད་ད་ཨུ་ནི་སོ། མི་ལ་མ་རི་ཀོ་ད་ཕ་རི་ཁོ་ད་འདི་ལ་ཁོ་ར་གདོང་པ་འདི་བཅོམ་ཉ་རུ་ཅི་ཡོད་ཡིན་གྱི་ར་ཨུ་ནི་ཧོར། ཨ་ལུ་འདི་འདྲ་བཅོམ་ཉ་འདྲ། ཨ་ནི་མི་ལ་ཡེ་མེ་ཀོ་ལ་ཨ་ནི་ངས་མོ་སོ་སོ་གདོང་པ་འདི་ཤེས་འོང་ན་ལྟ་རོ། ཨ་ནི་མི་ལ་ལབ། ཨ་ནི་ལ་མི་ལ་འདི་འདྲའི་གདོང་ཉོ་འདི་འདྲ་འདྲ་མི་འདྲ་འདི་འདྲ་མང་པོ་ལབ་རྒྱུ་མ་རེད། དེང་སང་དྲ་རྒྱ་ནང་ལ་མི་དང་མི་གདོང་དང་གདོང་གཏུག་སྐད་བཤད་མེད་རེད་བ། ཨ་ནི། བློ་ཁོག་ཡོད་ན་སོ་སོ་པར་བཞག་པ་ར་མ། སོ་སོ་པར་བཞག་པ་ར། འདྲ་མི་འདྲ། ག་རེ་ལབ་དགོས། སོ་སོ་ལ་རྟོག་རྒྱ་མེད་ར་ཨ་ནི་ཞེ་སྡང་ལངས་ནས་ར་ཨ་ནི་མི་ལ་ནག་པོ་ནག་པོ་ལབ་ཀྱི་འདུག་བ། ང་རང་ཚོ་བོད་པ་ལ་ག་རེ་ནང་པ་སངས་རྒྱས་རེད། ང་རང་ཚོ་ཚང་མ་ལ་འཆམ་པོ་དེ་ཡག་པོ་དགོས་ར་བ། ཚང་མ་ལ་གཅིག་གཅིག་ལ་བསྟོད་ར་བཏང་མ་ཐུབ་ནས་སྨད་ར་མ་ཕབ། ཡང་ཁོ་ལ་ཕན་ནི་ཡོད་མ་རེད་ར། མདུན་ལ་ལབ་མ་ཐུབ་ན་རྒྱབ་ལ་ར་ངུས་ནས་བཤད་ནས་ར་སྡུག་གྱོང་ར་གང་པོ་ཡོད་མ་རེད་ལོ། ག་རེ་མ་རེད་གོ། སོ་སོ་གདོང་པ་དེ་བཅོམ་ཉ་གདོང་པ་ར་ཁྱི་ཡོད་ཀྱི་ར་མ་རེད་གོ། ད་མི་ད་ད་ཨ་མ་སྐད་གྲགས་ཆེ། གཞས་ཞབས་བྲོ་དེ་ཚོ་ཡག་གཞས་ཨེ་འདྲ་ཡག་ག་ཆོད་འདྲེ་དུ་ཨ་མ་ཧང་སང་ཡ་ད། རང་ཚོ་ཡ་རང་ཚོ་ང་ལ་བརྙས་བཅོས་ག་ཚོད་བྱས་ནས་ཡ། ཉ་མ་ཡ་ཡོད་ག་རེ་སྐབས་ཚོད་ཡོད་ད་སྐབས་རྒྱུ་ར་ཡོད་ད་རང་ཚོ་གཅིག་གཅིག་སྐབས་རྒྱུ་ར་ཡོད་ད། ཨ་ནི་ཡ་ཐ་ཡ་གཞན་པ། ཁ་ཚིག་ངས་ཧམ་གོ་ཅིག་བི་ཌིའོ་ཞིག་བཟོས་མི་འདུག་འོ་དེ་མི་དེ་ཚོ་ཁྱོད་རང་ཧམ་གོ་ཡོད་ཉུང་ཉུང་འདུག་ཧམ་གོ་འདི་མང་སུ་ཉོ་འདུག་རྐང་ཁ་ཤས་ཉོ་འདུག་ཟེར་ར་ཧམ་གོ་ཨ་ཤི་གོ་འདུག་ལབ་པ། ཉུང་རེད། ལྷམ་གོག་མོ་རང་ལྷམ་གོག་དགའ་པོ་ཡོད་རེད། ལྷམ་གོག་འདི་ད་ལྟ་ཕ་གི་ལ་བོག་རེ་གཉིས་གསུམ་བཞག་འདུག་ནང་ལ་ཡོང་དེ་འདྲའི་བོག་རེ་གཉིས་གསུམ་བཞག་ཡོད། མོ་རང་ལྷམ་གོག་ལ་དཔེ་དགའ་པོ་ཡོད། མི་དང་བུ་མོ་ཡིན་ན་རྒྱན་ཆ་དང་འདི་འདྲ་དང་འདོད་ཚ་བོ་ཡོད་ར། ངའི་བུ་མོ་འདི་འདྲ་དང་མོ་ལྷམ་གོག་ལ་དགའ་པོ་ཡོད་ར། ནམ་རྒྱུན་ལབ་ཡོད། ད་ཡོད་ལྷམ་གོག་སྟོབས་ན་དང་འདོད་ལྷམ་གོག་ལྷམ་གོག་ལྷམ་གོག་ལབ་ན། ད་ག་ཅི་མི་སྐད་ལ་རོ་གོན་ཡ་ཡིན་པས་ལབ་ཀྱི་ཡོད་ནམ་རྒྱུན། ནང་ལ་ལྷམ་གོག་དང་ཅ་པལ་དང་ལྷམ་གོག་དང་ཞེ་པོ་ཅིག་ཡོད། ད་ལྟ་ང་ཡི་གད་སྙིགས་ཚང་མ་འོ་དེ་ལྷམ་གོག་འདུག་གད་སྙིགས་རུ་མ་ད་ནག་པོ་ཚོ་ནག་པོ། ལྷམ་གོག་གད་སྙིགས་ལས་ད། གད་སྙིགས་རུ་རེད་དོ། ང་ཡ་ཡ་དུས་དུས་མ་མ་ང་མ་རེད། ང་ཚོ་ཡོད་ད་ང་བེ་ལུ་བེལ་བདེ་བོ་རེད། དེ་ལ་ནང་ལ་བདེ་བོ་རེད། བན་དར་ཤི་ཆ་དེ་ཡ་མ་ག་ག་ས་འགྲོ་གོ་ར། ལྷམ་གོག་ཚང་མ་ས་ཆ་གཅིག་ལ་ཁྱོན་འགྲོ་ཡ་ཅ་སོང་གི་ད་ད། བསམ་ན་ལྷམ་གོག་15་20་ནི་ཡ་མ་ག་འདྲ་ཁྱོན་འགྲོ་ད། ཨོ་འདི་བེ་ལུ་བེལ་ལྷམ་གོག་ཆག་ཤ་དེ་བན་དར་ནང་ལྷམ་གོག་ཆག་ཨེ་འདྲ་གོ་ཤེས་ཀྱང་ཤ་ཕ་འགྲོ་ན་ཕ་ནས་གྱོན་ཆོག་ཆོག་དེ་ལས་ན་དེ་ནས་གྱོན་ཆོག་ཆོག་ཨེ་འདྲ་ཡ་ཕ་ཚོ་གཉིས་ཀ་ཤ་ཡི་ད་ར། དེ་ལ་ཤ་རྒྱུ་དེ་ཡ་ཨ་མ་ཉེ་ལྷམ་གོག་འདི་གད་སྙིགས་ལེགས་ད། ག་འདི་ཨ་མ་འདི་ད་གད་སྙིགས་ལ་ཟེར་ཤོད། ད་ད་ཡ་ཉེ་ལྷམ་གོག་འདི་དེ་བ་སྟོན་དགོས་ས་རང་བཟོ་རང་བཟོ་ང་ལ་ལོ་ཉེ་ལྷམ་གོག་འདི་གད་སྙིགས་རེད་དོ་མར་དོ་ཡ། ཡ། ཅིག་ལྟ་བ་ད་དུས་ཚོད་གལ་སྲིད་བརྙན་ཐུང་རིང་པོ་ཡོད་ཆ་ན་ར་ཨ་ནི་བླུ་ཡ་མེད་འདི་ར་གཞན་པ་ལྟ་ཡི་རེད་ཞུ་བ་ད། ང་ཡོད་ར་འདི་གང་འདི་ཡོད་ར། ཇུ་ལ་ལ་འདི་ནང་ཁ་ལག་བོད་སྐད་ནང་ཡང་བོད་སྐད་ལེབ་ར། ཇུ་ལ་ང་ཇུ་ལ་གང་འདི་ཡོད་ར་ཡ་མ་ཇུ་ལ་ཤ་འདི་ད་ཨ་མ་ཇུ་རྐུབ་བཀྱག་ཟིན་ནས་བསྡད་འོ་ཤ་ཡ། ཨ་ནི་གཅིག་ཁ་སང་ཨ་མ་ནི་གཅིག་སོན་པ། ཛུ་བི་ལ་དེ། ཛུ་ཌི་ཡོ་དང་ཛུ་བི་ལ་དེ་འོ་དེ། མི་དེ་ཚོ་ཁ་བྲིས་ཤིག་ལབ་པ། ངས་ཡོད་མ་རེད་ཨ་མ་ལགས་ཡོད་མ་རེད་ཆ་ལེ་ཡོད་གི་ལ་ཡིན་མེད། ཆ་ལེ་ཡོད་འདུག་ལ་ཤི་ད་ཨེ་འདྲས། ཨ་མ་ཆ་ལེ་གི་ཨ་མ་བི་སི་བཏང་ཤིག་ལ་ཡིན་མེད། འོ་དེ་འོ་དེ་ལ་ཁ་ལ་ལ། འདི་ད་ཆ་ལེ་འགྲོ་ཁ་མ་རེད། ང་ཚོ་ང་རང་ཚོ་ཅོག་ལངས་ར་ནམ་རྒྱུན་ནང་ལ་ཅོག་འགྲོ་ལངས་ཨེ་འདྲ་བྱེད་ཀྱི་ར་འོ་ཨེ་འདྲས། ཆི་ཆི་སྟེར་ར་མ་0.1%ཅིག་མཐོང་ད། ང་ཚོ་དངོས་གནས་ད་འདི་ལ་ཆོག་ས་ར་མ། ང་ཚོ་མ་ཁ་ལེ་ལ། ངས་ཡ་ཉི་མ་འདི་ལྟོས་མ་ག་རེ། Keeping Up with Kardashian ལ་མ་ཀར་ཌ་ཤན་ལ་རེད། ཀར་ཌ་ཤན་ལ་ཇུ་ཡ་ཡ། འོ་འདི་ག་རེ་ད་མང་པོ་ཅིག་ད་ཧ་གོ་ཡོད་འདུག་གལ་སྲིད་ལོ་རྒན་པ་འགྲོ་རེས་གཉིས་ཧ་མ་གོ་ངེས་འགྲོ་ན་ད་ར་ཨེ་འདྲ་ནང་མི་ཡོད་རེད། ནང་མི་འདི་ཡོད་མ་རེད། ཨེ་འདྲ་ང་ཚོ་བིག་བོ་སི་འགྲོ་ད་ཨེ་འདྲ་ལྟ་གི་ཡོད། རི་ཡ་ལི་ཊི་ཤོ་འགྲོ་ཡ། འོ་འདི་འགྲོ་ན་ཤི་ཡ་འདི་སུར་ག་རེ། ཁོ་རང་ཚོ་ནང་མི་སྐོར་འགྲོ་ནང་ག་ཅིག་འགྲོ་སུར་ད་ར། ངས་ང་ཚོ་ཨ་མ་ལ་ངས་སྟོན་པ་འོ་འདི་ཡ། ཨ་མ་ཨེ་འདྲ་ལབ་ཅིག་ང་ཚོ་ནང་ལ་ཨེ་འདྲ་འགྲོ་ཟེར་ན་ད་ཡོད་ད་ཁ་ལོ་ཧིཊ་འགྲོ་ཡ་ད་ཤི་ལབ་ཅིག་ཡ། ཁ་ལ་ཚང་མ་ཡོད་ཅོག་ཙོག་ད་མིན། ཕྱི་ལོགས་ལ་སུ་སུ་སུ་ད་ཨེ་འདྲ་ཁ་ལོ་རེད་དོན་དག་མེད་རྒྱུ་རུ་ཨེ་འགྲོ་སྨྱོན་པ་འགྲོ་ད་ཞིག་མ་ར་ཡ། ང་རང་ཚོ་ནང་ལ་ཡ་ནང་ཁུལ་ལ་ཡ་འཇོག་ལང་མ་འཇོག་ལང་ཅིག་ཡ་ཀྱུ་ཀྱུ་ད་ཁ་ལོ་ཀྱུ་ར་ང་ཚོ་ཨེ་འདྲ་འཇོག་ལང་རེད་འགྲོ་ཨེ་ཙི་ད་ར་ཡ། འོན་ཏེ་ཁ་རེ་ངས་མི་འདི་ལ་ཕ་རང་ཅག་ཀོ་མེན་འོན་ཏེ་བྲིས་ཡོད་ཁ་རེ། ཁ་ལོ་རེད་ངས་ཀོ་མེན་འདི་ཨ་མ་ལ་བལྟས་ཨ་མ་ང་གཉིས་མཉམ་པོ་རྒྱུ་མོ་ཤོད་དེ་ལས་ཅོ། ཁ་ལོ་ན་ཨེ་འདྲ་ཨིན་སལ་འགྲོ་འདི་ཁྱེད་མ་རེད། ཨ་མ་ལ་ངས་ཆ་ལས་རྒྱག་རྒྱུ་འགྲོ་ད་ཨ་མ་བེ་སི་བཏང་ཡ་འགྲོ་འདི་མ་རེད་ཡོད། ང་རང་ཚོ་ནམ་རྒྱུན་ཨེ་འདྲ་འཇོག་ལང་གོ་ས་ཡོད་ནང་ལ་ཡོད། རམ་ལ། ནམ་རྒྱུན་འཇོག་རོ་ལང་འཇོག་ཨེ་འདྲ་ལང་ཟེར་སྐྱིད་པོ་འདུག་ཨ། ཧ་ཧུ་ལ། འདི་ནས་ནི་ཨ་སོ་སོ་སོ་ལ་ཨ་སོ་སོ་སོ་འགྲོ་ཤག་ར་གོང་ཚད་ལས་དེ་ང་ཚོ་ཅོག་པའི་ལང་གིར། ཅོ་ཡོད། གོང་ཚད་མ་ལས་དེ་བསམ་པ་ཉི་མ་ནང་ཉི་མ་རྟག་པོ་བི་ཌིའོ་ཀོལ་གཙོ་བོར་ད་ར། ཨ་མ་སི་པེ་ཤ་ལི་ད་པ་ལ་ད་སྐད་ཆ་ཡིན་ན་མང་མ་ཤེས་ནས་ཨ་མ་གཉིས་ཨ་མ་ང་ཨ་ཅག་ང་ཚོ་ད་ཉི་མ་རྟག་པོ་ང་ཚོ་སུམ་ཆ་ས་ཆ་ལོག་ལོག་བསྡད་བ་ར། བི་ཌིའོ་ཀོལ་རྟག་པོ་རེད་རྟག་པོ་ཨབ་ཌེཊ་རེད་ཡོ། ཕར་ཚུར་ལ་རེ་ཟེར་ཇོ་ཨེ་འདི་ཨེ་འདི་ད་རེས་ཨེ་འདི་བྱས་ད་རེས་ཨེ་འདི་བྱས་ལས་ཀྱི་མེད། ཨོ་འདི་རེད་ཡ་ཨེ་ཅོ། ཨོ་འདི་རེད། ཨ་ནི། ངས་སྨན་ཁང་འགྲོ་ལོ་ཨ་ཅག་ཡིན་གྱི་སྨན་ཁང་ལ་གི། ངས་འདི་བྱིན་པ་ཧ་ར། ཉིན་མོ་རྒྱབ་ལ་ཁ་ལག་ཟ་ར་གཉིད་ཤོར་འགྲོ་ད་ཡ་འོང་འདི། ཨ་མ་གཉིད་ཚོ་ཁྱེད་ཨ་ནི་འདི་ཤོད་ལན་པ་ཡ། འདི་མ་ནི་དྲང་འདི་མ་ནི་དྲང་ཡིན་འདྲ་གཉིད་ཚོ་རྒྱབ་འགྲོ་འདི་ད་ར། ཨ་ནི་འདི་ཤོད་ད་ང་ལ་མི་འདི་ཚོ་ཡིན་འདི་འདི་བྲིས་ཤག་ལན་རྒྱན་པའི་ལན་ད་ར། ཨ་ལ་སོ་ཁ་ཁྲུ་ད་ཟེར་ད་ངས་སྐབས་ཀྱི་ཏོག་འགྲོ་ལས་ད་ར། ཨེ་འདྲ་ཡང་ཨ་མ་འདི་ཨེ་འདྲ་འགྲོ་ཞུ་འགྲོ་ཡོད་མ་སང་ཚོ་ཡིན་ན་ཁ་ལོ་རེད་ཨེ་འགྲོ། མི་ཁ་ཤས་སྐབས་ཀྱི་ཏང་ཨེ་འགྲོ་ཡོད་ཆི་ད་འོང་འགྲོ་ཆི་དུས་མ་རེད་ཡ། འདི་རུ་ཁ་རེ། ང་ནི་སྐབས་ཀྱི་ཡོད་འགྲོ་བཏང་གིར་བསམ་ཞུ་བཏང་མ་ས་ཨ་ནི་སྐད་ཡོད་ཆུན་ཆུ་རེད་སྐད་ཚོ་སྐད་ཚོ་འོ་འདི་རྒྱ་ཐུས་མ་རེད་ཡ། ཨ་ནི་ཁ་སང་བརྙན་ཐུང་མཐའ་མ་ཅིག་བཟོས་པ་ཨ་མ་ང་ཚོ་ལྷག་དཀར་ཅིག་བཟོས་པ། རྣམ་འགྱུར་ག་རེ། ཨ་མ་ཡ་གཉིད་བེ་ཐོ་ར་གཉིད་འགྲོ་འདི་ཤི་ད། ཉ་ཡི་ད་འོ་འདི་ཉ་ཡོད་མ་རོ་འདི་ཤི་ཉི་འདི་ལ་ཀ་ཤི། ཉ་ཡོད་མ། རི་ལེགས་གོ་ར། ཁ་ལོ་ཉ་ན་ར་སུ་ཉོབ་ཏོ་ཆེ་ར་མ། དེ་ཉིན་ད་ཨེ་འདྲ་ལ་ཤི། བུ་མོ་འདི་ཆེན་པོ་ཆགས་ཤག་ལ་ཤི། ཧ་འདུས་པ་ལ་ཡོད་པ་ཀྲུན་ཏེ་འོ་དུ་ལེ་ཤི། ཨ་ལ་དེ་ད་ག་རེ་རླུང་ལངས་པགས་ད་ང་རང་ཡག་པོ་ཤེས་མེད། རླུང་རུ་ལངས་མ་སྟ་ཨེ་འདྲ་བྲིས་ཤག་ལེ་ན་ཨ་མ་ཁ། ཚང་མ་སྡུག་ཅག་བྲིས་ཤག་ང་རླུང་ལངས་གི་འུ་ཆི་ན་མར་སི་ཤེས་ལ་མེད་ད། པ་ང་བས་ཡག་པོ་འགྲོ་ཤེས་མེད་ར་ཡ། ཨ་ནི་སྤུ་གུ་ཆེན་པོ་ག་ཚོད་ཆགས་ནས། སྤུ་གུ་སྤུ་གུ་ར་ཕ་མ་ ཕ་མ་ཆེད་དུ་སྤུ་གུ་སྤུ་གུ་ར། ཨོ་སྤུ་གུ་སྤུ་གུ་ར་བ། ཨ་ནི་ཁོ་དེ་རིང་མོ་ད་ར་ང་ཚོ་ང་ལ་སྤུ་གུ་གསུམ་ཡོད། དེ་ནི་ཆུང་ཤོས་དེ་རེད། སྤུ་གུ་བཞི་སྐྱེས་ཡིན། གཅིག་གྲོངས་སོང་ར། མོ་ཆུང་ཤོས་དེ་རེད་ངའི་སྤུ་གུ་ནང་ནས། འདི་ཨ་ཕ་ཨ་ཕ་གི་ཕེ་ཝ་རིཊ་ང་ཡ། ཨ་ནི་ཨ་ཕ་ལགས་ཀྱི་ཕེ་ཝ་རིཊ་ མོ་དཔེ་གཅེས་པོ་ཡོད་རེད། འོན་ཆེ། འོ་འདི་བྱས་ནས་ཨ་ཕ་གི་ད་ལྟ་ པ་ཡ། པ་རོ་དཀྲུག་སྤྲད་བྱེད། པ་ཡག་པོ་དཀྲུག་ཤིང་གི་མེད། དཀྲུག་ཤིང་གི་བི་མེད་ར་ཡ། གལ་སྲིད་དཀྲུག་ཤིང་གི་ཡོད་ནས་ད་ར་ནང་ལ་ཡོད་ན་ད་ཕྱི་ལོགས་ལ་ད་སོ་སོ་ཐུག་མ་ཡིན་དེ་འདྲ་ག་འདྲའི་ཆ་ནས་ཟེར་ར་ད། ནང་ལ་ཡོད་དུས་ཙམ་པ་ཡ་དཀྲུག་ཤིང་ན་བི་ཡ། ཨ་ཕ་ལ་ཆེ་ཆུ་ཡོད་ད་ང་ཁ་དུས་ནས་ཡ། ཨ་ཕ་ལ་དཀྲུག་ཆུ་ལེའོ་བསྐུར་རྒྱུ་ནི་མར་ད་ཨ་ཕ་དཀྲུག་ར་ཞིམ་པ་འགྲོ་དུས་ཡ། ཨ་ནི་སྙེ་མ་ད་འདི་འདི་ལས་ཏིས་ཆུང་བའི་སྐབས་སུ་ད་ཡ་ཨ་མ་ད་པ་ལ་གཉིས་ཀ་ཡ་ཚང་ཀར་པ་ཉེ་དཀྲུག་ཉེ་དཀྲུག་ལ་ནི་ཡ། དེ་དུས་ང་ཨ་མ་ལ་འདི་བྱེད་ད་ལ་ཡ་ར། ཨ་ཕ་ཡི་པ་ཨེ་འདྲི་སྐམ་པོ་སྐམ་པོ་འགྲོ་སུས་དུ་ཞིམ་མི་འདུག་ལ་ཨ་མ་དཀྲུག་ཆུ་ཡ། སྐྱ་པ། པ་ལ་གི་ཞག་རྩི་ཉུང་ཉུང་བླུག་གི་འདུག་སྐྱ་པག་ཆགས་ཀྱི་འདུག་ལོ། ཨ་མ་གི་མར་དང་དེ་ཚོ་ཡག་པོ་བླུག་འདུག་ཅི་ནི་དང་མར་འདི་ཡག་པོ་བླུག་ར། པ་ལ་ཡི་ར་འདི་ཕྱིར་ཁ་ར་ཅི་ནི་དང་མར་འདི་ཚོ་ཉུང་ཉུང་བླུག་ད་ལྟ་བསམ་བཏང་དུས་ཧེལ་ཐི་ཅིག་གཟུགས་པོ་ལ་མ་གནོད་འགྲོ་ཆེད་དུ་རེད་ད་ཡ། ང་བ་འདི་ཨ་ཕ་ལ་ཟེར་རྒྱུ་མི་འདུག་ཨ་མ་རྐྱང་ཟེར་རྒྱུ་མི་འདུག་དུས་ཡ། ད་ལྟ་ཕྱིས་སུ་ད། སོ་སོའི་ཧ་གོ་ར་ནི་ཞག་རྩི་དང་འདུ་ཤེས་འདྲ་ས་མ་ས་ར་ནི་པ་ལ་འགྲོ་གི་ཡོད། ཨ་ནི་ཨ་ལེ་གཅིག་གི་འདྲ་བྲིས་ཤག་མ། ཆ་བོད་ཇ་རིགས་འདི་ཚོ་ཡང་མང་པོ་བཏུང་ཡ་ཡོད་མ་རེད་ལ་ཞག་རྩི་དང་འདུ་འདའ་གི་རེད་ལ་ཤི་ཡ། འོན་ཏེ་ལ། ང་ཚོའི་ཆ་བོད་ཇ་ད་དེ་རིང་སང་ཁ་རེ་ཁྲག་ཤེད་དང་ཅི་ནི་དང་གཅིག་ན་ཚ་འདྲ་མི་འདྲ་དཔེ་མང་པོ་འདུག་ཨ། ང་རང་ཇ་མངར་མོ་ནི་བཏུང་ས་མི་འདུག་ཨ། ད་བོད་ཇ་སླ་པོ་སླ་པོ་བཏུང་ཡོད་ཨ། མར་ཉུང་ཉུང་། ཨ་ནི་འོ་མ་ཏིས་མང་བ་བྱས། ཚྭ་ཏིས་ཉུང་ཉུང་། ཨ་ནི་དེ་ཇ་བག་ཆུང་ཡིན་ན་བསྐོལ་ནས་མ་བྱས་པ་བྱས་ཆུ་ཁོལ་བ་དེ་ག་ལ་སྦངས་བྱས། བཙགས་ཨ་ནི་ཕ་ཡུག་དང་ཞིག་ཡོད། ཨ་ནི་འོ་དེ་བཏུང་གི་ཡོད། ཇ་སྤྲི་དེ་སྲབ་པོ་འདུག་ར། ཇ་སྤྲི་སྲབ་པོ་བྱས། ཇ་དེ་སླ་པོ་བྱས། ཨ་ནི་ཞིམ་པོ་འདུག་ར། ཨ་ནི་སོ་སོ་དེ་ཆུའི་ཚབ་བརྒྱབ་བྱས། སོ་སོ་གི་ཡིད་ཀྱི་ངོམ་འགྲོ་ད་དེ་གི་ཇ་འཐུང་ངེས་འགྲོ་ར། འོ་དེ་འཐུང་ར། ཨ་ནི་མངར་མོ་ཞིག་ར་བཏུང་ཞེ་དྲག་བཞག་ནས་བཏུང་ཚ་ཁོ་ར་ཡོད་མ་རེད། བཏུང་གི་ཁོ་ར་མེད་ར། ང་ཚོ་ཨ་མ་ང་ཚོ་ད་ཡོད་ཇ་མར་དང་ཚྭ་འདི་ཏིས་ཉུང་སུ་མ་ཕྱིན་ན་ད་ར་ཉི་མ་ཉིན་གང་བཏུང་བ་ར་མ་ཆ། ཉི་མ་ཉིན་གང་བཏུང་མེད། ཇ་ཞོགས་ཀས་ནི་ཉིན་གུང་བར་ད་བཏུང་གི་ཡ། ཇ་དམ་གང་འདི་ད་ཞོགས་ཀས་ ཇ་དམ་གང་འདི་ར་བཟོ་ནས་རེད། མོ་གཅིག་པུ་བཏུང་གི་ཡ་ནི་འོ་དེ། ད་ཀབ་གཅིག་གཉིས་འདུག་ད་མི་རེ་ལེན་ན་ཀབ་གཅིག་གཉིས། ཨ་ལེ་ཁོ་ལིར་ང་ཚོ་འོ་མ་སྐྱེ་ངེས་རྒྱ་གར་ཅིག་ཡོད་ར། དེ་ངས་དེར་བླུག་ད་ཉེ་ཁོ་ཇ་ཀབ་གཅིག་ཡོད་ཁོ་ལ་ཉི་མ་རྟག་པར་འདིར་སྦུག་རེད་ཡོད། གཞན་པ་མང་ཆེ་ད་ཨ་མ་བཏུང་གོ་རེད་ཡོད། ཨ་ནི། ད་དེ་རིང་ཇ་ཁ་བོ་ད་བཏུང་ས་མེད་ར་དེང་སང་། ཨ་ནི་ཁ་ཤས་ཡོད་མི་ཁ་ཤས་ཡོད་ར་ང་འོད་དབྱིན་ཇི་མོ་འདུག་ལ་འོད་མཛེས་མ་འདུག་ས། འོ་འདི་ལ་ཁ་ལ། ད་མཛེས་མ་འདུག་ལབ་ན་ཡི་བསྟོད་ར་བཏང་ན་ཡི་དགའ་དགོས་མ་རེད་ར། ཡ། ཁྱོད་མདོག་ཉོག་འདུག་ལབ་ན་ཡང་སྡུག་དགོས་མ་རེད་ར། མཛེས་མ་ཁོ་རང་མཐོང་བ་རེད་མཛེས་མ་འདུག་ལབ་ན། ཐུགས་རྗེ་གནང་ར་འོ་འདི་ལ། ཐུགས་རྗེ་གནང་ར། འདི་ལ་ང་ཚོ་ཨ་མ་ཡོད་སྐབས་ཐུག་སྐབས་ཐུག་འདུག་ཅོག་ཙོག་རེད་ཡ། ཨ་ནི། ད་གཞན་པ་ང་དྲན་པ་སུ་ཡི་མི་འདུག་ཨ་ནི། ང་དང་ཨུ་རྒྱན་གྱི་འུར་ལ་གནམ་གྱི་ནང་མི་ཨུ་རྒྱན་ཡོད། འུ་དེ་ལ་ཁ་ལ་ལས་རྒྱལ་བའི་འུ་དེ་ལ། ཁ་དགའ་བོ་རེད་དང་མ་རེད་ད་དེ་ཐག་གཅོད་མི་ཁོ་ཚོ་མ་རེད་བ། དེ་ལ་ལ་ད་ཁོ་ཚོ་མི་ལ་ལ་ད། ཁོ་རང་ཚོ་བི་ཌིའོ་བཟོས་ཁོ་རང་ཚོ་འཆམ་པོ་ཡོད་རེད། འདི་ང་ཚོ་གཞིས་ཆགས་པའི་གཅིག་པ་རེད། ཨ་ནི་ཁོ་སྤུན་ཀྱག་བུ་མོ་དང་ངའི་བུ་མོ་གཉིས་འཆམ་པོ་དཔེ་ཡོད་རེད། ཨ་ནི་འོ་འདི་གི་ཨ་ནི་ཁོ་རང་ཚོ་འདུག་འཆམ་པོ་ཆགས་རེད། སྤྱིར་བཏང་དེང་སང་སློབ་ཕྲུག་དང་འདུག་སོ་སོ་སློབ་གྲྭ་གཅིག་པ་འཛིན་གྲྭ་གཅིག་པ་ཀོ་ལེཇ་གཅིག་པ་དཔེ་འཆམ་པོ་འདུག་བ། དེ་རིང་སང་སྤུན་ཀྱག་ལས་དེ་ཚོ་ག་རེ་འཆམ་པོ་འདུག་བ། འོ་འདི་ཁོ་རང་འཆམ་པོ་ཡོད་རེད། འོ་འདི་རེད། མར་ད་མ་འདི་ངེད་ལ་ང་ཚོ་འཆམ་པོ་རེད་ཨེ་འདྲ་འགྲོ་ལ་ནི་ཡ་བརྙན་ཐུང་བཟོས་ཡོད་ད་གང་ཟག་ཁོ་ང་གཉིས་མཉམ་དུ་བི་ཌིའོ་བཟོས་ཡོད་ད་དེ་ཚོ་མ་ལྟ་བྱེད་ར། འོ་དེ་ཚོ་མ་ལྟ་བྱེད་ར། བརྙན་ཐུང་ཚང་མ་བ་གལ་སྲིད་ང་གཉིས་མཉམ་དུ་བི་ཌིའོ་བཟོས་ན་ད་ར། ཁྱེད་རང་གཉིས་དཔེ་ལེགས་པོ་འདུག་ཁྱེད་རང་གཉིས་མི་ཚེ་མཉམ་དུ་བྱུང་ན་ཡག་པོ་ཡོང་ས་རེད། ཁྱེད་རང་གཉིས་རྟེན་འབྲེལ་ག་དུས་ང་ཚོ་ལས་གང་བི་རེ་འཛུམ་མ་ལྟ་བྱས་ལ་ཚང་མ་འདྲ་ཁྲིད་འགྲོ་བ་ལ། ད་བཤད་པ་རང་ནང་བཞིན་དེ་འདྲས། ཁྱོད་རང་གཉིས་མི་ཚེ་ཁྱོད་རང་གཉིས་ཁོ་རང་མི་ཚེ་ཁོ་རང་བསམ་སྟངས། ཁྱོད་རང་མི་ཚེ་ཁྱོད་རང་བསམ་སྟངས་བ་ནི་ཁོ་ཚོས་དགའ་པོ་ལེགས་པོ་འདུག་ད་ཡག་པོ་འདུག་ད་འདི་གཅིག་ཡོད། ང་གཉིས་གོ་རེ་གཅིག་གཅིག་གཅིག་ལས་ར་དེ། ཤ་བ་ལེ་ཨམ་ལ་ད་ཀུ་ལུ་ཤ་བ་ལེ་སྤྲོ་ལ་ད། ཡིན་འདི་ནས། ལ་ཡོད་མ་རེད། ཁོ་རང་ཚོ་གི་དེ་འདྲས་མཐོང་པ་ར་ཨ་ནི་ཁོ་རང་ཚོའི་བསམ་ཚུལ་དེ་བཤད་པ་ར། ཨ་ནི་བསམ་བློ་གཏིང་མ་ང་རང་ཚོ་བཏང་ཡ་རེད་བ། ན་ཨམ་འདི་ནས་ང་ཚོ་མ་ཡ་སྤྲ་ཡ་འདི། ངས་ནག་པོ་བྱུག་ལེ་ར་ད་ཡ་ཅིག་ཁ་ལོར་ནག་པོ་བྱུག་ན་ལོ་གཞོན་པ་རུ་མཐོང་གི་འདུག་ཡ། ང་ཡིན་གྱི་ནག་པོ་བྱུག་མེད་ས། ཡ་ད་ལོ་63་སླེབས་ཚར་སོང་། ད་བ་བའི་ལ་ཨ་མ་ཚང་མ་ལ་ག་རེ་བྱུག་ཡས། ང་ཡོད་རྒྱག་པོ་མཐོང་གི་འདུག་ད་མི་འདི་ནི། བའི་ལ་ད་ས། ཨ་ནི་ཚེ་རིང་བ་བའི་འདི་ལ་ད། Like, share, subscribe ལ་ད། Like, share, subscribe. Comment. Comment. Subscribe ཡིན་གྱི་ལ་ད། Subscribe. ཡ་ཨ་ད་རིང་ཉིན་དུ་འདི་ག་སྲ་ཡིན། ད་དེ་མ་བྱས་ན་ཨ་མ་ད་མིག་ཡོད་མ་རེད། འདི་ག་ཌ་བལ་བར་བྱས་གཉིས་ཚོ་རྒྱ་འགྲོ་དུ་ཡ། ཡ་ཨ་ནི་བའི་ཉེ་ད་ཡ་ཡི་ཤེས། ཁམས་པའི་བུ་མོ་ར་ང་ལ་ནག་པོ་ལ་ངེས་འདུག་ལ་ར། ཤ་བ་ལེ་བར་བཏང་བ་ལ་ར་དེ་ནང་པོ་དུ་ཐེ་ཤ་བར་བཏང་བ་འགྲོ་ལེར་བསམ་སྟ། ཡིན་ལ་ཡིན་ད་ད་མ། ནང་པ་སངས་རྒྱས་རེད། ཨ་ནི་དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་བྱང་ཆུབ་སེམས་སྒོམ་གསུང་གི་ཡོད་རེད། ད་ཡིན་དེ་ཞུ་དགོས་མ་དེ་ནས་སོ་སོ་ག་ཚོད་ལྕོགས་པ་དེ་སྐྱབས་སུ་མཆི། ཉམས་ལེན་བྱས་ར། གསུང་རྒྱུ་དེ་འོང་དེ་སོ་སོ་གི་བཟོད་པ་སྒོམ་དགོས་རེད། ག་ཚོད་སྒོམ་ཐུབ་ཐུབ་ག་ཚོད་ཐུབ་ཐུབ། དུས་རྟག་ཏུ་སངས་རྒྱས་དེ་གསུངས་དུས། ཨ་མ་ལ། དེ་ནི་ལམ་སང་ཤ་བ་ལེ་ལ་ལ་གོ། ང་ལས་ང་སེམས་པ་ཡག་པོ་སྒོམ་གྱི་རེད་སྒོམ་གྱི་མ་རེད། ང་བྱང་ཆུབ་སེམས་སྒོམ་གྱི་རེད་སྒོམ་གྱི་མ་རེད། ད་དེ་ངས་ལབ་ཐུབ་ཀྱི་མ་རེད། ལ་ད་ག་རེ་ར། ལ་ད་དངུལ་ལུང་ཨ་མ་སོ་སོ་ག་ཚོད་རེད། རླུང་དཔེ་ཚ་བོ་ཡོད་རེད། རླུང་ཚ་བོ་ཞེ་པོ་ར། རླུང་ལངས་ངུས་ཅིག་ར། སེམས་པ་དཔེ་ཆུང་ཆུང་ཡོད། མིང་ཏོ་ར་ན། ཆེན་པོ་དཔེ་ཡོད་རེད། ནང་མི་དེ་ཚོ་ཡ་ང་མེད་དུས་ཙམ་པ་ངའི་རྒྱབ་མིང་ཏོ་ཁ་བཏགས་ཤིག་ལ་ར་ཉར་ལ་ཤི། ག་རེ་ཙི་ཙི་འདྲ་བོ་ཅིག་མི་ཡིན་ཙི་ཙི་གནོད་པ་དཔེ་སྐྱེལ་གོ་ར། ང་ཚོ་དེ་ཙི་ཙི་དེ་འདྲ་བསད་ཅིག་སྔོན་མ་ནང་རྙིང་པ་ང་ཚོ་རྫ་མ་ཁང་པ་ཡིན་དུས། ཙི་ཙི་དེ་འདྲ་སླེབས་ཤིག་ཙི་ཙི་བསད་ཡོད་ར། ཙི་ཙི་བསད་ཡོད་མཐོང་ན་ར་ཙི་ཙི་ཤི་ཕྱིན་ན་ཨ་ནི་མོ་ངུ་འཁྲུག་པ་རྒྱག་རེད། ང་ཚོ་ཙི་ཙི་ཤི་ར་ཨ་ནི་དཔེ་མང་པོ་ངུ་གོ་སེམས་པ་ཡོད་ཅུང་ཅུང་ཡོད། ད་རེས་འདི་ག་སྤྲོ་ར་ཡ། ཡ་ཀོ་མེན་ལེ་ལེ་ར་ཨ་མ་ཡ་ཡ་ངའི་སྐོར་ཤེར་ཨི་ག་སོང་ཤེར་མ་ར་ཡུ་ཊུབ་ན། སུ་བུ་ཟེ་ཡ་ད། ངའི་སོ་པ་ངའི་ཨ་མ་ཁམས་པ་ར། རེ་རེ་ཏག་ཏག་ཟེར་ཙམ་ལམ་པ་ངའི་ཁ་ལས་ལམ་པ་དེ་བརྙན་ཐུང་འགོ་ཚུགས་ཙམ་ཨེ་ལམ་པ། ཤོ་ལེ་རང་ཚོ་ང་ནག་པོ་ཁྲིད་ཉ་མ་སིག་ཡོད་ཉ་མ་རང་ཚོ་ཏག་ཏག་ཟེར་ལམ་པ། ཨ་མ་ལས་མེད་ན། ཅིག་ལོས་ཏེ། ང་གི་ཁམས་པ་ཆེ་ག་ར་མ། ཡ་ད་རེས་འདི་ག་སུ་ར་ཡི་པའི་ཚང་མ་སྤྲོ་ཡོད་རེ་བ་ཡོད། ཕ་གི་ལོ།